གཉིས་ག་རེ་དྲན་ནས་ཁྱེད་ང་ལ་སྒུག་ནས་བསྡད། Good morning, དེ་རེལ་པག་ད་ཉི་མ་བཞི་པ་རེད་རོ། Good morning ལྷན་རྒྱས་ཞོགས་པ་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། ད་ང་ད་ལྟ་ཏང་ཀོར་འགྲོ་བསྡད་ཡོད། ཞོགས་ཀས་མ་འགྲོ་ན་ཁོ་ད་ད་རིང་ད་ང་ལེན་ཐུབ་པ་བྱེད་ཡིན་པ་ཅ་ལག་ཆེ་བ་དེ། ད་དང་པོ་ཉི་མ་གཉིས་ཀ་དེ་རེད་རོ། འདི་རྒྱབ་རོ་བ་པ་ཏ་པ། ད་ནི་ཀར་ཝའི་སི་ཊར་ཊི་རེད་མ་རེད། ཞོགས་ཀས་ད་ཨོ་ཚེག་པ་འགྲོ་འདུག་ད་གས་དེ་ལ་འགྲོ། ཨོ་ད་ད་ན་ཏང་ཀོར་འགྲོ་བསྡད་ཡོད། ཨོ་ཀེ། ভালো আছে ལབ་འདུག་ད། খেলা হবে ལབ་འདུག খেলা তো হবে, होना है ལབ་འདུག खेला तो होना ही होना है अभी भाई। खेला नहीं होगा तो कहाँ होगा? खेला হবে རེད། खेला হবে। ཨོ་ཀེ། ཡ་ཡ་ཨ་ནི་གའི་སི་ཨ་ནི། སྟོན་དུས་ཆུ་གོ་ད། འགྲོ། ཏོག་ཏོག་ད་ད་ད། ལ་ད་ད་ང་ཚོ་གསུམ། སྨྱོན་པ་རེད་ལེ་ད། པོ་ར་རེད་མི་འདུག་ད། ངས་ཨ་པུ་ར་བསྡད་བསྡད་ཤིག་ད་པུ་ར། གཉིད་ཁུག་བསྡད་བསྡད་ཤིག་དེ་སུ་རེད། སྤེན་པ་རེད་ཤིག་འབོ་ར་ཡག་པོ་ལེགས་ཤིག་རེད་མི་འདུག་སྒོ་ཐམ་ཆེ་རུ་བཏང་ཤིག་ད་རིང་ཁོང་ཚོས། འོ་དེ་རེད་ག་ཨོ་ཀེ། ད་དེ་དེ་རིང་ང་རང་མཉམ་དུ་འགྲོ། ང་རང་བསྡད་ཡིན་པ། དེ་ཚོ་ཕོན་བཏང་རོགས་ཤོག་ལ་རོགས་ལེན་དགོས་མི་འདུག་གོ་ཁྲེལ་པོ་ཞུ། གཅིག་སླེབས་དུས་ཙམ་པ་རོགས་ཨ་ནི་འབུ་གྲོག་མ་འགྲོ་སླེབས་འདུག་དཀོན་མཆོག་གསུམ་ལྷགས་པ་ཤོར་རྒྱུ་འགྲོ། ཏག་ཏག་ཏག་ཁོ་ར་གང་ཟག་ཁྱེར་སླེབས་འདུག་ང་ཚོ་ཕ་ཡུལ་རུམ་ཆུང་ཆུང་ག་ལི་ཆུང་ཆུང་རོགས། གཞན་པ་ད་ཡག་པོ་ད་ཡོད། ཐང་ཐིང་ཆེན་པོ་ཡིན་ད་ཚང་མ་མཉམ་དུ་སླེབས་པ་ཡིན་ན་བི་ན་ཨོ་ཁེ་ད་འདུག་དེ་ཡིན་ན་ཡང་ཕ་ཡུལ་ག་ལི་ཆུང་ཆུང་ཡིན་དུས་ཡང་བཞི་བཞི་སླེབས་པ་ཡིན་ན་ཁོ་ལས་སླ་པོ་ཆགས་ཀྱི་འདུག་ཕ་ཚོ་ལ་གནོད་སྐྱེལ་མེད། པ་རོ་སི་ལ་གནོད་སྐྱེལ་མེད། ང་རང་ལ་བདེ་བོ། ཏག་ལ་གཅིག་གཉིས་གསུམ་བཞི། ད་དེ་ཉི་མ་བཞི་པ། ཉིན་གུང་གི་ཆུ་ཚོད་ཕལ་ཆེར་ད་ལྟ་ག་ཚོད་བཞི་པ་ཟིན་པ་སྐར་མ་15་འདུག་ད་ང་ལྟ་བོ་देखो मैं वीडियो में खींचेगा ना, फिर मेरे को पता चलेगा बाद में, है ना? हाँ दादा। ये तरीका देखो। ये हो गया ना बात। फुल मजेदार। देख के भाई, बिल्कुल सेट सेट। ये तो मिक्स होगा। तीन तीन है, दो दो। पूरा ऐसा है। ये देखो, अगले नट एंगल के पीछे। अभी ये बाद में ये एंगल सीधा ही बैठेगा ना नट? हाँ। हाँ, खोलते समय। तो एक ही माप है। ये अगर अदला बदली हो जाएगा तो कोई दिक्कत नहीं अपना। पूरा एक ही माप है। एक ही माप है। ཆུང་འདྲ་ཞིག་སྟེ། ཇོ་མོ་ལོ་དེ་ཆེ་སོང་འདུག་ཅ་ལག་ཡག་པོ་བྱུང་སོང་། ཕོལ་ཌིང་ཡོད་རྒྱུ་རེད། ནཊ་དེ་ཡོད་རྒྱུ་རེད། ནཊ་སིས་ཊམ། ད་ཁོང་ཚོ་དེ་ལྟར་དུ་ཡོད་ད། དེ་ཡོར་ད། ཡོར་ད། དེ་རྗེས་ལ་ང་ཚོ་དགོང་དག་ཕྱི་ལོགས་ཐོན་པ། ཕུལ་རེད་ཕུལ། काली माता का विसर्जन हो रहा है। इसका मतलब यह है, एक बार जब प्रलय आई थी तो माता ज़्यादा ही क्रोध में थी, तो इसलिए शिव जी भगवान ने लास्ट ऑप्शन ये चुना कि इनके नीचे पड़ना पड़ेगा। तो इसलिए काली माता का पैर शिव जी भगवान के ऊपर आ गया था, इसलिए इनकी जीभ बाहर आ गई थी। इसलिए कहते हैं देवी माँ काली होती है, कि माँ माँ होती है, कि किसी का गुस्सा शांत नहीं कर पा रहा था, कोई भी देवता, भूत प्रेत माता का गुस्सा शांत नहीं कर पा रहे थे। इसलिए शिव जी भगवान ने अपनी पत्नी है जो उनकी, उनके नीचे आ गए थे और माता का पैर आ गया था उनके नीचे। day. ཨོ་པུ་རི་དང་སྒོ་ང་ཨ་ལུ། ཨོ་ད་རྒྱ་ས་དཀོན་མཆོག་གསུམ། ད་ཆར་པ་ད་རིང་ངས་གཙང་ངས་ལས་ཀ་བྱེད་བཅུག་མ་སོང་རིན་པོ། Oh my God. ཆར་པ་ཞེ་ནག་པོ་རྒྱག་ས་ད། Get it, get it. Finally, first. ད་ང་ཚོ་ཕའི་ནལ་ལི་འདུག་བྱས་ནས་ད་ཨབ་ཌེཊ་འགྲོ་གི་ཡིན། རྣམ་པ་ཚོ་ལ་ནི་བརྙན་ཐུང་དེ་ད་ག་ལ་འོ་རེད། ཅིག་ཁྱད་མཚར་ཅིག་ཆགས་སོང་རོ། ཡིན་ནའི་དགོངས་འགལ་མེད་པ་ཞུ་རྒྱུ་རོ། རྣམ་པ་ཚོ་དྲན་གྱི་ཡོད་ཀྱི་རེད། བུ་དེ་འདྲ་ག་ཅི་དེ་ད་བུ་དེ་འདྲ་བི་ཟི་འགྲོ་ཆགས་སོང་ཡོད་དེ་ད། རྣམ་པ་ཚོ་དགོངས་འགལ་མེད་པ་ཞུ་རྒྱུ་རོ། ཨ་ནི་མཉམ་དུ་ད་བུ་དེ་འདྲ་ད་ལྟ་འདུག་བྱས་ནས་ད་དེ་ཅ་ལག་པུ་ར་ད་ལྟ་འདུག་བྱས་ནས་སེ་ཊིང་བྱེད་བསྡད་ཡོད། ཨ་ནི་ཅིག་ག་ལ་འོ་རེད། ཁ་སང་ནས་ངེད་ཀྱིས་དེ་ལས་ཀ་མང་པོ་བྱས་བསྡད་རོ། འདི་གི་བརྙན་ཐུང་དེ་ལེན་ཐུབ་མ་སོང་། ཕའི་ནལ་ལི་ད་དེ་འདྲ་འགྲོ་གི་ཡིན། ད་གནམ་གཤིས་པས་ནི་ད་ཉི་མ་གཉིས་གསུམ་འགྲོ་ད་ཆར་པ་ཀོན་ཊི་ནིའུ་སི་རྒྱག་གི་འདུག་ཡོ། ད་ཡིན་ནའི་ཕྱོགས་གཅིག་ནས་ལྟ་ན་ཡག་པོ་རེད་རོ། ད་གནམ་གཤིས་དེ་གྲང་རུ་འགྲོ་གི་རེད། ཡིན་ནའི་ད་ལོ་དེ་ཏིས་ཅིག་སྔ་སྔ་འགྲོ་ཅིག་རྒྱག་གི་འདུག་ཆར་པ་དེ་ཚོ། སྔ་མིན་ད་ད་ལོ་པུ་ཇ་པུ་ར་སྔོན་ལ་རེད་དོ་རྒྱ་གར་ག་ཅེ། འདི་གི་ཨ་ནི་རྣམ་པ་ཚོ་མཉམ་དུ་ད་ཅིག་ག་ལ་འོ་རེད། ཞུ་ཡས་ཞུ་ར་གས་ཞུ་ཡས་མི་འདུག་རོ། མཐའ་མ་དེ་ལ་དང་པོ་དེ་ལ་ཚང་མ་ལ་རོ། ཨ་ནི་ཚོང་ཡག་པོ་ཡོང་བའི་སྨོན་ལམ་ཡོད། བུ་དེ་འདྲ་ངོས་ནས་རོ། ཨ་ནི་ད་ལོ་ལྕགས་པོ་བྱེད་རོགས་བྱེད་རོ། དམིགས་བསལ་གྱི་ད་ད་ལོ་འགྲོ་བྱེད་ན་ང་བི་ནས་ད་ག་ལ་འོ་རེད། ང་ཚོ་གློག་དེ་ཡ་ཡོད་སེབ་ཊི་བྱས་ཡིན་པ། ཅིག་ནམ་རྒྱུན་ནས་ན་ང་ཚོ་ཏར་གཅིག་པོ་ཅིག་བཏང་བཞག་གོ་རོ། ད་ད་རིང་འདྲ་བོ་བྱེད་ན་ང་པའིབ་ཏར་སྒང་ལ་པའིབ་བརྒྱུད་ནས་བཏང་ཡས་འཇོ། འདི་གི་དམིགས་བསལ་གྱི་ད་རིང་གསར་པ་འདི་ཅིག་བྱས་ཡོད་རོ། འདི་གི་ཕྱོགས་གཅིག་ལྟ་ན་ཅ་ལག་དེ་པེ་ཤ་མང་པོ་ཅ་ལག་ཡོད་རོ་འདི་ནང་ལ། ཨ་ནི་ཏར་ཁུག་གཅིག་གི་གཅིག་གི་དོན་དག་ལ་པའིབ་གཅིག་གི་དོན་དག་ལ་དངོས་གནས་ཁོ་ར་བསམ་བློ་བཏང་ན་ཡང་ཆོས་མཐོང་མ་སོང་། འདི་གི་ངེད་ཀྱི་ད་པའིབ་དེ་འདུག་སེ་གར་བཞག་པ་ཡིན་ན་སེབ་ཊི་ད་ཡག་ག་ཡོད་པ་རོ། ཀ་རན་ཊི་ག་རེ་སྤྲད་པ་ཡིན་ན། ཏར་ཁུག་ནང་ག་མ་བཏང་བ་བྱས། ཏར་ཁུག་གཅིག་པོ་མ་བཏང་བ་བྱས། ཏར་ཁུག་ཕྱི་ལོགས་ལ་པའིབ་ད་པུ་ར་བྱས་རོ། ཨོ་དེ་འདྲ་རེད་ཡ། ཨ་ནི་གའི་སི་ནས་རྣམ་པ་ཚོ། ད་ག་ལ་འོ་ད་ཕལ་ཆེར་བོད་པ་དེ་ཚོ་ད་ཕལ་ཆེར་ཚང་མ་ཚོང་འགྲོ། རྒྱ་ཡ་འགོ་བཙུགས་ཚར་ཡོད་ཀྱི་རོ། ཕལ་ཆེར་ཁྲོམ་ས་དེ་ཚོ་ཕལ་ཆེར་ཚང་མ་ཚར་ཚར་ཡོད་ཀྱི་རེད། ད་ཨོ་ཀུན་དགའ་བི་ནས་ད་ལྟ་འདུག་བྱས་ནས་ད་ཕལ་ཆེར་ད་རིང་ཏ་རིག་1་རེད་རོ། ཨ་ནི་ད་རིང་ནས་ང་འདུག་བྱས་ནས་འགོ་བཙུགས་ཀྱི་ཡོད་རོ། ཞུ་བ་और एक बोरा ले आओ, दो बोरा साथ में लाओ। अब लेडीज वाला लेके आओ, अब क्या कर रहे तुम? जैकेट वो पूरा लेके आएगा तो हम इधर क्या टंगेगा? जैकेट है नहीं है ज़्यादा। ཡ་ཡ་ནི་རྣམ་པ་ཚོ། ཨོ། སྟོན་གི་སྟོན་གི་བྱེད་གོ་ར། ཨོ་ཁེ། ད་ར་ཡིན་བུ་དེ་འདྲ་གི་ཨབ་ཌེཊ་འགྲོ་ཅི། ཨ་ནི་ད་བརྙན་ཐུང་ནེག་སི་བཟོ་ཐུབ་ཀྱི་ཡོད་དམ་མེད་ད་དེ་ང་ལབ་ཐུབ་ཀྱི་མི་འདུག་ར། ཨ་ནི་འབད་བརྩོན་བྱེད་ཡ་ཡིན་ར། ཨ་ནི་རྣམ་པ་ཚོ་ལ་ཨབ་ཌེཊ་སྟོན་གི་སྟོན་གི་བྱེད་གོ་ར། ཨ་ནི་ད་ཉི་མ་ཁ་ཤས་བྱས་ནས་ངའི་བསོད་ནམས་དང་ཁོང་ཚོ་སླེབས་རེད། ད་ང་རང་དེ་མི་སྐྱབས་དེ་ཚོ་ཚང་མ་ཨོ་ཁེ་འགྲོ་གི་ཡོད་རོ། ད་ད་ལྟ་ཕྱིར་བསྡད་ཡོད། ཞོགས་ཇ་ཟ་རྒྱུ་ཡིན་པ། ཞོགས་ཀ་ཆུ་ཚོད་7་པ་སླེབས་ཡིན་དེ་ལ་ཡོ། ཆར་པ་རྒྱག་གི་འདུག་དེ་གི། ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་དེ་ད་ག་འདྲ་འགྲོ་ཆགས། ད་ཅོག་ཙོག་འགྲོ་ཆགས་སུ་ཡོ། ཡིན་ནའི་ད་ཕའི་ནལ་ལི་ཀམ་པི་ལི་ཊེཌ་རོ། ད་ཚར་བ་འགྲོ་གི་ཡིན། ཨ་ནི་ཕ་ཡར་འགོ་བཙུགས་ཡ་རེད། ཨ་ནི་རྣམ་པ་ཚོ་གི་སྨོན་ལམ་རྒྱག་རོགས་བྱེད་རོགས། ང་མིན་པ་བོད་རིགས་ཚང་མ་ལ་ད། ཨོ་ཁེ། ཨ་ནི་བཱའི་བཱའི། བོད་རྒྱལ་ལོ། The Lord is come, let earth receive her King. Let every heart prepare him room, and heaven and nature sing, and heaven and nature sing, and heaven and heaven and nature sing. Joy to the world, the Lord is come. Let earth receive her King. Let every heart ཚར་སོང་རོ། ཕའི་ནལ་ལི་ལས་ཀ་པུ་ར་འདུག་ཕྱིན་འཛུགས་སོང་རོ། ཨ་ནི་ཡག་པོ་ཆགས་སོང་ད་ག་འདར། ད་སང་ཉིན་དར་རྫས་ཡག་པོ་འདུག་ཨ་ནི་སང་ཉིན་འདུག་ཕྱིན་ང་རླུང་རྟ་བཏང་ཡིན་རོ། ད་ཉིན་ཏ་རིག་2་རོ། དར་རྫས་ཡག་པོ་འདུག་ལ་སོ། ཨ་ནི་རླུང་རྟ་བཏང་ཡིན། ཨ་ནི་རྣམ་པ་ཚོ་ད་ངེད་ཀྱི་བརྙན་ཐུང་འདི་ད་ཅོག་ཙོག་འགྲོ་ཅི་ད་ཆགས་སོང་ཡོ། ག་ལོ་མགོ་དང་དཀྱིལ་དང་གཞུག་དེ་ཚོ་མི་འདོད། ད་ཡིན་ནའི་ཨ་བ་ཀུན་དགའ་གི་ཕེ་མི་ལི་མེམ་བར་སི་ཡིན་དུས་ཙམ་པ་ལ་ཅིག་སབ་སི་ཀ་རའི་བར་དེ་ཚོ་གི་ཆེད་དུ་ད་ཅིག་ཨ་བ་ཀུན་དགའ་ག་རེ་བྱེད་བསྡད་ཡོད་ན་བསམ་དེ་འདྲ་ཁ་ཤས་བསམ་བསྡད་ཡོད་ཀྱི་རོ། དེ་གི་ཡ་རྣམ་པ་ཚོ་ལ་ངས་ཏན་ཏན་ཅིག་ཐོབ་རྒྱ་ཐོབ་རྒྱ་ཅིག་ག་ལ་བར་ད་ང་བི་ཌིའོ་དེ་གཞུག་ཏུ་བཀྱག་དགོས་བསམ་སོང་རོ། ཨོ་དེ་འདྲ་རོ་ཅིག་ཡིན། ཨ་ནི་རྣམ་པ་ཚོ་གི་ད་བརྙན་ཐུང་འདི་སྤྲོ་བྱུང་ཡོད་བསམ་གྱི་འདུག་ཨ་ནི་ཕལ་ཆེར་སྤྲོ་བྱུང་ཡོད་ན་ལའིཀ་བྱེད་རོགས་བྱེད་རོགས། ཨ་ནི་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་གནང་རོགས། ཨ་ནི་ཨོ་ཀུང་ག་འདི་ནེག་སི་བརྙན་ཐུང་བཟོ་ཐུབ་ཀྱི་འདུག་མི་འདུག་ད་འདི་རྣམ་པ་ཚོ་ལ་ངེད་ཀྱི་དུས་ཚོད་དང་དཔག་པའི་ཡང་ཅིག་ཡོད། སིས་ཊམ་རེད་དོ། ཡ་དེ་ལ་དུས་སིས་ཊམ་ཕར་དེ་ག་ལས་ཇོ་འདིར་ད་སིས་ཊམ་ཕར་དེ་ག་ལས་དུས་ཙམ་པ་ལ་ཨ་ནི་སིས་ཊམ་རེད་ལས་ད་པུ་ར། འོ་དེ་གི་ཨ་ནི་ཅིག་ཡ་བརྙན་ཐུང་འདི་མ་བཟོས་པ་ཡིན་ན་ཡང་དགོངས་འགལ་མེད་པ་ཞུ་རྒྱུ་རོ། ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱོད་རང་ཚོ་ཕལ་ཆེར་རྒྱབ་སྐྱོར་ཧང་སང་ཡག་པོ་ཅིག་དང་ཨ་ནི་ས་ཆ་ག་བ་བསྡད་ཡོད་ན་ད་ཕལ་ཆེར་ཚང་མ་ད་ཚོང་འགོ་བཙུགས་ཚར་ཡོད་ཀྱི་རེད་རོ། ཨ་ནི་ཚང་མ་བྱ་བ་ལམ་འགྲོ་ཡོང་བ་ཤོག་རོ། ཨ་ནི་ཅིག་སྐྱོན་བར་ཆད་མ་ཡོང་བ་ཤོག་ལབ་ནས་ཨོ་ཀུང་ག་ངོས་ནས་སྨོན་ལམ་རྒྱག་གི་ཡིན་རོ། མེན་གཙོ་བོ་ད་ག་རང་རོ། ད་བར་ཆད་མ་ཡོང་བ་ཤོག་རོ། དངོས་གནས་ཁོ་རང་ཨ་ནི་ལྕགས་པོ་གནང་རོགས་གནང་རོ། ཨོ་ཁེ། ཨ་ནི་ད་གནམ་གཤིས་གྲང་རུ་གྲང་རུ་འགྲོ་གི་འདུག་རོ། ད་ཡིན་ནའི་ད་རིང་ང་ད་རིང་ཉི་མ་དང་པོ་ལ་རྐུབ་ན་རེད་ད། ང་རྐུབ་ན་རེད་ད། ད་ངེད་ཀྱི་ལེ་ཌིས་དེ་आज हमारा दुकान कुपना है, एक पीस भी नहीं गया। एक भी नहीं गया। उधर वाला पूरा गया, लेडीज वाला, लेडीज पीस ओस्टोस ད། ཕ་ཚོ་སའིཌ་གི་ཚོང་བ་དེ་ཡག་པོ་འགྲོ་སོང་། ང་ཚོ་རྐུབ་ན་རེད་ད། ག་ཡ་མར། आज कुपना है बस। आज कुपना है तो क्या करना है? आज घर में जाके धोना है, ठीक है ना? साफ सफाई करनी है। साफ सफाई करना है རོ། ཨོ་ཁེ། ཨ་ནི་ཚང་མ་ད་ར་ཡི། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བཱའི་བཱའི། ཨོ་ཁེ། ཨ་ནི་སྤྲོ་བྱུང་རེ་བ་ཡོད། ཨ་ནི་རྒྱབ་སྐྱོར་བྱེད་མིན་བྱེད་རོགས་བྱེད། ལའིཀ་བྱེད་མིན་གནང་རོགས་གནང་རོ། ཡ་ཨོ་ང་སྟོན་སྟོན་བྱེད་དགོས་རོ། ཨོ་ཁེ། ཨ་ནི་བརྙན་ཐུང་འདི་ཅོག་ཙོག་རོ་ཅི་ད་ཆགས་སུ་ཡིན་ན་དགོངས་འགལ་མེད་པ་ཞུ་རྒྱུ་རོ། བོད་རྒྱལ་ལོ། བོད་རྒྱལ་ལོ། वंदे मातरम।